ཚང་མ་སྒོར་མོ་2000 3000 2000 3000 ལ་ནས་ཕོན་ཆེན་པོ་ར་ཡ། ད་ཨེ་འདྲ་རེད་དེ། ད་ངས་འདི་གཅིག་སྟོན་གོ་ར། 16000 དོ། 16000 འདི། ཁོ་རང་ཚོ་གི་བྷ་ག་ཝན་ང་ཚོ་གི་རྔན་པ་མངར་མོ་བཙོང་ས་རེད། འདི་ང་རང་ཚོ་ཚོང་རྒྱག་ས་གི་བ། རྔན་པ་མངར་མོ་བཙོང་ས་གི་དེ་མི་སྦྱིན་བདག་དེ་རེད། འདི་ལ་ཁོ་ཚོ་གི་ད་རིང་ཚོང་ག་ཚོད་བྱུང་སོང་། ཨ་ནི་འདི་གི་བྷ་ག་ཝན་ནས་མི་འདི་ལ་པེ་ཤ་སྤྲད། ཨ་ནི་མི་འདི་གིས་ང་རང་ཚོ་ཚུར་ལ་བླུག་གས་བྱོས་ཨ། དེ་བྷ་ག་ཝན་བྷ་ག་ཝན་ནས་དེ་ལ་ཁོ་རང་ཡོད་ཨ། ཚང་མ་ལྟ་ངེས་ཡོད་ལ་ད། ཕུན་ཚོགས་གླིང་། ང་ཚོ་ཨུ་རུ་ས་ཕུན་ཚོགས་གླིང་ནས་ཕུན་ཚོགས་གླིང་། ཕུན་ཚོགས་གླིང་ནས་ཡིན་ར། ཨུ་རུ་ས་ཕུན་ཚོགས་གླིང་ནས་ཡིན། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མི་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་ང་ཚོ་བརྙན་ཐུང་གཟིགས་ག་ཕེབས་པ་དང་ཚང་མ་ཐུགས་རྗེ་གནང་ཞུ་ཡ་ད། Tibetan Sister གི་བརྙན་ཐུང་ལ་གཟིགས་ག་ཕེབས་པ་ཚང་མ་ཐུགས་རྗེ་གནང་། ཁྱེད་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་ཚོ་ཚང་མ་བདེ་པོ་ཐང་པོ་ཡོད་ར། ད་ད་རིང་ང་ཚོ་བརྙན་ཐུང་འདི་ག་རེ་སྐོར་དུ་ཞུ་ན་སྐད་ཆ་གལ་ཆེན་པོ་དཔེ་བཤད་ཡོད་ར། ཨ་ནི་འདི་ག་ག་ལབ་ར། སྐད་ཆ་འོ་དེ་འགོ་མ་བཙུགས་ནས་ལ་ཨ་ནི་སྐད་ཆ་ཞིག་ལབ་འོ་བསམ་སོང་ར། ཨ་ནི་ག་ཚིག་ང་ཚོ་གི་ཨིན་སི་ཊ་གྷ་རམ་གི་ཨའི་ཌི་ག་ཞིག་ན་ད་དང་པོ་གི་བརྙན་ཐུང་འདི་ལ་ང་ཚོ་ཡང་ཨོ་ཏོ་མང་པོ་སྐད་ཆ་མང་པོ་ཞིག་བྲིས་འདུག་ཨ། འོ་དེ་ལ་ཞིག་ན་སོང་ཙང་ང་ཚོ་ཨིན་སི་ཊ་གྷ་རམ་གི་ཨའི་ཌི་ Tibetan Sister རེད། ཨ་ནི་འདི་ལ་ཁྱེད་རང་ཚོ་འབྲེལ་བ་གནང་ན་འགྲིག་གོ་ར། ཨའི་ཌི་དེ་བ་ལ་བཞག་འོ་ལ་ད། འདི་ངས་ཨའི་ཌི་གོ་ན། ངས་ཨེག་སའི་ཊེཌ་བྱུང་། ང་མ་རེད་མ་རེད། Tibetan Sister དེ་གལ་སྲིད་ཤ་སྐམ་སྐོར་ལ་བྲིས་ཤག་ར། འོ་དེ་ཤ་སྐམ་ཀོན་ཊེག་བྱེད་མཁན་བྱུང་ན་ར། ཀོན་ཊེག་ Tibetan Sister རེད། འོ་དེ་ལ་བ་ལ་བཞག་བཞག་འོ་ར། འདི་ནང་ལ་སོ་སོ་ཅིག་ད་སབ་སི་ཀ་རའི་བར་དེ་ཚོ་སོ་སོ་ཅིག་ཕེན་ཡོད་ན་དེ་བ་ལ་ཁོ་ཚོ་གི་ལིང་ལ་སྤྲད་ཡོད་རེད། ཨའི་ཌི་ཁོ་རང་ཚོ་ཤེས་ཡས་ཅིག་ང་ཚོ་ཤེས་ཡས་ཅིག་ཡོད། ཚང་མ་ཨའི་ཌི་ཚང་མ་ཨའི་ཌི་བ་ལ་བྲིས་ནས་བཞག་ཡོད་ར། ཨ་ནི་སོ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 ་ཕོ་ལོ་བྱས་ན་འགྲིག་གི་རེད། ཨ་ནི་ལ་ད་ཅག་འོ་དེ་རེད། ཨ་ནི་ཨིན་སི་ཊ་གྷ་རམ་དང་སྤྱིར་བཏང་ནས་ང་ཚོ་གི་ཨིན་ཊྲོ་ཞེས་པའི་ཨིན་སི་ཊ་གྷ་རམ་ཨའི་ཌི་དང་ཚང་མ་སྤྲད་བཞག་ཡོད་རེད། Tibetan Sister ལ་ནི་ར། ཨོ་ཀེ། ཨ་ནི་སཔོར་ཊི་རྒྱབ་སྐྱོར་དཔེ་ཡག་པོ་བྱས། ཧང་སང་ཡག་པོ་བྱས་འདུག་དངོས་གནས་ཁོ་རང་ལས་ར། ཚང་མ་ཐུགས་རྗེ་གནང་ཞུ་ཡ་ར། དེ་ད་རིང་ང་སྐད་ཆ་གལ་ཆེན་པོ་ཅིག་ལབ་ཡིན་ར། ད་འདི་དུས་ཚོད་འདི་སླེབས་བཞག་ལབ་ཡིན་ར། ཨ་ནི་ད་ཕྱི་ཟླ་བདུན་པ། ད་རིང་ཕྱི་ཟླ་བདུན་པ་ཏ་རིག་18རེད་ར། ཏ་རིག་18ར། ཏ་རིག་18རེད། 17མ་རེད་ཧ་ལས། 17རེད་ཤག་ར། ད་རྒྱལ་བ་ཤར་འགྲོ་འདུག་རྒྱལ་བ་ཤར་འགྲོ་རོ་ད་འོ་ཞིག་ང་སྐད་ཆ་གལ་ཆེན་པོ་ཅིག་ལབ་ཡོད། ཁྱེད་རང་ཚོ་ད་ང་རང་ཚོ་གི་སབ་སི་ཀ་རའི་བར་ཚང་མ་ལ་སྐད་ཆ་དེ་ཤེར་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་སྤྱིར་བཏང་ནས་དངོས་གནས་ཞུས་ན་ང་རང་ཚོ་ད་བོད་རིགས་སྤུན་ཟླ་ཚང་མ་ཁ་ཤས་སུ་ད་བྱུང་སྐོར་དང་དུས་ཚོད་དེ་བྱུང་སྐོར་མིན་ཅེ་ད་ཤེས་ཐུབ་གོ་མ་ད་ལབ་གོ་མ་རེད་ཡོ། ད་ང་ལ་འདི་ལབ་ན་ངོ་ཚ་ལ་ཚེ་ར་ལ་ལ་ད་དངོས་གནས་ལན་ད་འདི་ཡོ་དྲང་པོ་ཤོད། ངོ་ཚ་ལ་ཚེ་ར་ལ་ལ་བསམ་ཡ་དེ་ང་ཡ་ཨེ་འདྲ་བསམ་ན་ང་དྲང་པོ་ཤོད་ལ་སྡུག་ཅག་རེད་བསམ་གྱི་འདུག་ར། ང་རང་བསམ་པ་ལན་ད་སྐད་ཆ་དེ་ང་ཚོ་གི་ཤེར་བྱེད་ན། ཚང་མ་ཧ་གོ་ར་ཡ། ཨའོ་རེད་འདུག་ད་ལ་ཨ་ནི་ཚང་མ་ལ་གཞན་པ་ལ་ཕན་ཐོགས་ར། འོ་ཕྱིན་ང་ལས་ཡོད་ར། ད་སྐད་ཆ་དེ་ལས་ལ་ང་ངོ་ཚ་བ་ལ་ཤེར་ཨེ་འདྲ་ཚེར་དགོས་དེ་འདྲ་ཁེ་ཀུ་ཞིག་མི་འདུག་ར། Next time མ་འོངས་པ་མི་གཞན་པ་མ་བྱུང་ཡ་ཞིག་ཏུ་ང་འོ་དེ་སྐད་ཆ་དེ་ལས་འོ་བསམ་འདུག་ར། ཨོ་ཁེ་ད་འོ་དེ་རེད། ལས་མེད་མཉམ་ལ། ལ་འོ་ལ། ད་ང་ཚོས་དེ་སྐད་ཆ་བཤད་ཤི་ར་ཡང་མི་ཁ་ཤས་ལས་ར། ཨ་མ་དེ་ཚོ་བུ་མོ་དེ་ཚོ་བྱུས་ཀྱི་ཚ་ལ་ཁ་ཆེན་ལབ་དགོས། ང་ཚོས་རྫུན་མ་ཤེས་མི་ད་ཡང་ང་རང་ཚོས་ད་ང་རང་ཚོ་ཨོ་རི་ས་གཞིས་ཆགས་ཤིག་རེད་ཡ། ཨོ་རི་ས་མི་ལ་ང་རང་ཚོ་མི་ཕན་ཐོགས་རེད་བསམ་ནས་ང་ཚོས་ཤེས་ཡོད་ཡ། ཡང་ཁ་ཤས་བསམ་གྱི་ད་དེ་ཚོ་ད་ཨེ་འདི་རང་རེད་ཨེ་འདི་བྱུང་གི་རེད་ལབ་ད་འོ་འདི་གང་འོ་ཞིག་མ་ལབ་རོགས་ཞེས་ག་ལབ་ན། རྫུན་མ་ཤེས་མི་ཁྱོད་ཚོ་ལ་ཡང་བྱུང་གི་ཡོད་རྒྱུ་རེད་ཡ། ཁྱོད་ཚོས་ཁ་ཚུམ་བདེ་བོ་རེད། ཁ་ཤས་ད་ ཁ་ཚུམ་བདེ་བོ་རེད་ད་ཡ། ང་ཚོ་ལ་བྱུང་སོང་འོན་ཀྱང་ང་ཚོས་ཡི་ཤེས་ཀྱི་ཡོད་ཡ། ཡང་ང་ཚོས་སྒྲུང་བཟོས་བཞག་རྒྱུ་རེད་ད་ཡི་གེ་བྲིས་བཞག་རྒྱུ་རེད་དེ་འདྲས་མ་ཡིན་ཡ། ང་ཚོས་ད་ལྟ་བརྙན་ཐུང་བཟོས་ད། ང་ཚོ་བརྙན་གྲ་སྒྲིག་བྱེད་རྒྱུ་འདི་མ་རེད། ད་ལྟ་ཧོབ་ཏོ་མེད་ད། ཧོབ་ཏོ་མེད་དེ་དགུན་ཁ་ཚོང་ང་ཅི་དགུན་ཁ་ཚོང་དགུན་ཚོང་རྒྱག་ག་འགྲོ་རེད་འདུག་དུས་ཚོད་སླེབས་འགྲོ་འདུག་སྤྱི་ཟླ་དགུ་པ་མིན་དུ་གཡོག་པོ་བས་གྲ་སྒྲིག་བྱེད་ཀྱི་རེད། འོང་ཕྱིན་ང་ཚོས་ཤེས་ད་ཧོབ། ཡ་ཨོ་ཁེ། སྐད་ཆ་འདི་འགོ་བཙུགས་ཡ་ར། ད་སྐད་ཆ་རིང་པོ་མེད་པ་བྱེད་ར། འདི་ལ་འོ་བསམ་སོང་། ད་དང་པོ་འདི་ལ་ད་ང་རང་ཚོ་ང་ཚོ་ཨོ་རི་ས་ནས་ཡིན། ཁ་ཤས་ཧ་མ་གོ་ན་ཡ་ཉིན་རྗེས་ད་ཚང་མ་ལྟ་ངེས་ཡོད་ར། ད་ཕུན་ཚོགས་གླིང་། ང་ཚོ་ཨོ་རི་ས་ཕུན་ཚོགས་གླིང་ནས་ཕུན་ཚོགས་གླིང་། ཕུན་ཚོགས་གླིང་ནས་ཡིན་ར། ཨོ་རི་ས་ཕུན་ཚོགས་གླིང་ནས་ཡིན། ཨ་ནི་ལ་མི་ཁམས་འདི་ད་སྐད་ཆ་ཤོད་ཤོད་ཁམས་འདི་ད་ཡོད་ད་ར། ཨོ་ཁེ། ད་མ་ད་ང་ཨི་ཌིཊ་བྱེད་མི་ད་ཡ། ང་ཅི་ད་ནི་ཨི་ཌིཊ་བྱེད་མི་ངས་ཡ་ཨི་ཌིཊ་ངས་དྲ་རེག་དྲ་རེག་ངས་ནོར་བུ་ཞུ་ཡ་གང་འདི་ཡ་སྟོན་ངོར་ད་ངས་ཡ། ཨོ་ཁེ་ཡ། ད་འོ་དེ་ལ་ཡ་ར། ད་ང་ཚོ་ཚོང་རྒྱག་ས་ད་ཨོ་རི་ས་མི་དེ་ཚོ་སྐུ་མཁྱེན་རྣམ་པ་ལྷན་རྒྱས་ཚང་མ་ཁྱོད་རང་ཚོ་བི་ཌི་ཡོ་དེ་ང་ཚོ་སི་ཀིབ་མ་བྱེད་ནས་ཡག་པོ་ཞིག་ལྟ་རོགས་བྱེད་ལབ་ཡ་ར། ཨོ་ད་ང་ཚོ་ད་ལྟ་ད་ང་ཚོ་དགུན་ཚོང་ཚོང་ཞིག་རྒྱག་ཡོད་ཨ། དེ་ལ་ང་ཚོ་གི་ད་ནི་ང་ཚོ་གཡོག་པོ། ད་ངས་མིང་མ་ལབ་ཅིག་ར། ཤམ་པ་ལབ་ན་ཁྱོད་ཚོ་ཧ་གོ་རེད། ཤམ་པ་ཤམ་པ་ནི་ང་ཚོ་ཡང་མང་པོ་ཅིག་ཁྱེར་ཡོད་རེད་ར། ཨ་ནི་ད་འདི་ལ་ང་ཚོ་ལ་ད་ག་ལབ་རེད། དཔེ་མ་སྲིད་ང་ཚོ་ལ་གོ་རྟོགས་དཔེ་མང་པོ་ཡོད་ཟེར་ར། ད་སྤྱིར་བཏང་ནི་ང་ཚོ་ཡུ་ཊུབ་པར་རེད། ད་ང་ཡུ་ཊུབ་པར་ཚོ་ལ་ང་དེ་མིང་ཚང་མ་བླུགས་ནས་ངའི་པར་དང་ཨ་ནི་ཚང་མ་ངེད་ཀྱིས་བཀྲམ་དགོས་བསམ་ས་ཡུ་ཊུབ་ནང་ལ། ད་དེ་བཀྲམ་ཡ་ཞིག་ལ་ན་ཁྱོད་རང་ཚོ་ད་གའི་སི་ཁྱོད་རང་ཚོ་མིག་ཡག་པོ་ད་ཁྱོད་རང་བསམ་བློ་ཡག་པོ་བཏང་རོགས་བྱེད་ར། ཁ་ཞིག་ལ་ན་གལ་སྲིད་ངེད་ཀྱི་དེ་ཡུ་ཊུབ་ནང་ལ་ངེད་ཀྱི་ཊ་རན་སེག་ཤན་ཁོང་ཚོ་གི་པེ་ཤ་ག་ཚོད་ག་ཚོད་བཏང་ཡིན་མེད་ཊ་རན་སེག་ཤན་དང་ང་ལ་ཡ་ད་བོད་སྐད་ད་ག་ལ་ང་ཧ་གོ་མི་འདུག་ས་བུད་ཚང་མ་ཡོད། ད་ང་ལ་ཡོད། གཅིག་གཅིག་གཉིས་གཉིས་ཚང་མ་ཡོད། ང་ལ་ས་བུད་ཁེ་ཚང་མ་ཡོད། ཁྱེད་ཀྱ་ལ་ས་བུད་དེ་ད་ས་བུད་ར་པུ་རུཕ་ལ་ད་ང་འོ་དེ་ཚང་མ་ཡོད་ར་ཡ། ད་ངས་སྟོན་ན་ནི་མི་འདོད་ཡ། ད་ངས་ཡུ་ཊུབ་ནང་སྟོན་ན། རྒྱ་ཚོ་སྡུག་ཅག་འདུག་ཡང་། ཡང་འདི་ལ་ང་དངངས་སྐྲག་སྐྱེ་འདུག་ང་ད་ང་རང་གཅིག་པུ་ང་ཁ་མི་འདུག་ང་ཚོ་ལ་ང་རང་ནང་ལ་སྤུ་གུ་ཡོད་རེད། ནང་མི་ང་པཱ་ལགས་ཨ་མ་ཚང་མ་ཡོད་ར། ད་ཚང་མ་བསམ་བློ་བཏང་བ་ར་རྒྱ་གར་ནི་ཚོ། པཱ་ལགས་དང་ཨ་མ་གཉིས་ཀ་ལ་དངངས་སྐྲག་སྐྱེ་འདུག་ནང་ལ་ནག་པོ་བྱེད་སྲིད་བ་ར་ཡ་ལ་སེ་ཡ་མེད་ར། ནང་ལ་ནག་པོ་བྱེད་སྲིད་བ་ར། འོ་དེ་ང་དངངས་སྐྲག་སྐྱེ་འདུག་ར། ང་སྙིང་རྗེ་འདུག་ཡང་འདུག་དེ་ལས་པའི་སོ་སོ་ཕྱོགས་གཅིག་ལ་བསམ་བློ་བཏང་ནི། ཡང་འདི་བྱས་ཡོད་མ་ར། འོ་བཞིན་ད་འདི་ང་བི་ཌིའོ་བརྙན་ཐུང་འདི་ང་ཁ་སང་ལོགས་ཀ་བཟོས། ང་རང་གི་TRTA་ཚོགས་པ་ཡོད་ང་རང་ཚོ། འོ་འདི་ན་ང་བསྐུར་ཡ་ཡིན། ཡོད་ཚང་མ་འོ་འདི་ན་ད་ཧ་གོ་འགྲོ་གི་རེད། འོ་འདི་ན་བསྐུར་བྱས་ང་རང་ཚོ་ཨུ་རི་ས་གི་རྒྱབ་ཤོག་གུ་ཚང་མ་བསྐུར་བྱས་ར། ཨོ་ཁེ་ཡ། ད་ང་ཚོ་གི་ཡ་ངའི་ལ་ས་ང་རང་ཚོ་གི་གའུ་འདི་མིང་མ་ལབ་བྱས་ཨུ་རི་ས་གི་ང་ཚོ་ཤམ་པ་ཡོད། ཤམ་པ་ནི་ངེད་ཀྱི་མི་ཁ་ཤས་ཤིག་ཁྱེར་ཡོད། ད་མི་འདི་ནང་ལ་མི་དེ་ཚོ་གི་ཁ་ལ་འོ་རེད། དཔེ་དོ་ཁ་སྤྲད་སོང་ང་ཚོ་ལ་ཡོད། པེ་ཤ་དང་པོ་ངེད་ལ་ཚོང་རྒྱག་དུས་ད་ང་ཐེངས་མ་དང་པོ་གཉིས་པ་གསུམ་པ་ལ་ང་ལགས་ས་ཁྲིས་མཱས་མ་སླེབས་ངེད་ལ་ཁོང་ཚོ་ལ་ང་རྩིས་རྒྱག་ཡིན། རྩིས་རྒྱག་ཡིན་ར། རྩིས་རྒྱག་དུས་སྐབས་སུ་ཨ་ནི་ད་ངས་རྩིས་རྒྱག་དུས་སྐབས་སུ་ང་པར་སྟོན་གྱི་མེད། ད་ངས་མི་གཅིག་མིང་ལབ་ཤོག་ར། ཨོ་ད་མིང་མ་རེད། ཁ་ཞིག་གས། རེད་རེད། ད་མིང་ལབ་ན་འགྲིག་གོ་རེད། མིང་གཅིག་ལབ་ཤོག་ཤིག་མིང་གཅིག་ལབ་ཤོག་ར། ཡ་ཡ་རྐུ་མ་ཡོད། རྐུ་མ་བཞི་ཡོད། ད་བཞི་ཨུ་རུ་ས་མི་ཚོ་མི་ཡག་པོ་ལྟ་རུ་བྱེད་ར། རྐུ་མ་བཞི་ཡོད་རེད། ཤམ་པ་རེད་ལ་ཚང་མ། ཤམ་པ་རེད་ར། ཨ་ནི་རྐུ་མ་གཅིག་མིང་དེ་ངས་ལབ་ཤོག་ར། ས་ནོ་ལེ་རེད། ས་ནོ་ཁོ་རང་རུ་བཞིན་ལ་ད་མི་དེ་གིས་ང་ཚོ་ལག་ས་རྩིས་རྒྱག་དུས་ང་ལག་ས་རྩིས་རྒྱག་དུས་ངས་ཀྱི་ཡོད། ཁོ་ལ་པེ་ཤ་ག་ཚོད་ཆད་གོ་རེད། 107000་ག་ཚོད་ཅིག་ཁོ་ཆད་གོ་རེད་ད་པེ་ཤ། འོ་དེ་ཆད་དུས་སྐབས་སུ་ནི་རྩིས་ཆད་དུས་སྐབས་སུ་ཁོ་ཡི་ལག་གོ་མར་ད་ག་འདྲས་བྱེད་ཡིན་མེད་ད་ང་རྩིས་ཆད་དུས་ནི་ལག་གོ་མར་མི་ཧམ་པ་རྐུ་མ་ཡིན། ང་བི་ཌིའོ་ཚང་མ་ཡོད་ད། ང་འོ་དེ་ནེག་སི་ད་ང་བླུག་ཡ་ཡོད། ང་དེ་འོ་དེ་ངས་བི་ཌིའོ་བཀྲམ་གྱི་ལ་ས། ཁ་སྟོང་པ་ལ་སྐད་ཆ་བཤད་ན་ཡོང་གི་མ་རེད། ངའི་པུ་རུཕ་ང་ཚང་མ་ཡོད་ད། ཡིན་ནི་ད་ང་འོ་དེ་དུས་ཁོ་ངས་ཁོ་ལ་འཇུ་དུས་སྐབས་སུ་ཁོ་ག་ཅི་མོ་བལ་འཕྲོག་ངེད་ཀྱི་མོ་བལ་འཕྲོག་ནི་མོ་བལ་ནང་ལ་ངེད་ཀྱི་མོ་བལ་ལྟར་མོ་བལ་གྱི་ཁོ་གི་པ་སི་ཝར་ཌི་དེ་ཕྱེ་རོགས་ཞུ་གོ་མ་རེད་ད། པ་སི་ཝར་ཌི་ཕྱེ་རོགས་ཞུ་གོ་མ་རེད། པ་སི་ཝར་ཌི་མ་ཕྱེ་དུས་ཡ་ད་ང་ཕར་ལ་འགྲོ་ལབ་ལབ་ག་ཚོད་ལབ་ན་ཁོ་སྐད་ཆ་ཉན་གོ་མ་རེད། པ་སི་ཝར་ཌི་ང་ཚོ་ངས་ང་ཚོ་སྤུན་ཀྱག་བུ་མོ་གཉིས་ཀྱིས་ཐབས་ཤེས་བྱས་པ་སི་ཝར་ཌི་པུ་ར་གསང་། པ་སི་ཝར་ཌི་གསང་བྱས་ར། ཨ་ནི་རྗེས་ལ་དེ་ཁ་ས་ཕོན་པེ་བཏང་ཕོན་པེ་ཌི་ལིཊ་བཏང་ཚར་ཤག་ཁོ་གི་ཡ། ཕོན་པེ་ཌི་ལིཊ་བཏང་ཚར་ཤག་ད་བི་ཌིའོ་ཚང་མ་ང་ཚོ་གི་མེ་སེ་ཇི་དེ་ཡ་པེ་ཤ་བླུག་དུས་སྐབས་སུ་ང་ཚོ་ཀམ་པ་ནི་མེ་སེ་ཇི་དེ་ཡ་དེ་པུ་ར་ཌི་ལིཊ་བཏང་ཚར་ཤག་ཚང་མ་གཙང་མའི་གཙང་ཉག་བཟོས་ཤག་ཁོ་གི་ཡ། དེ་རྗེས་ལ་ང་ཚོ་ཁ་ཅིག་རེད། ཁ་ས་ཕོན་པེ་ང་ཚོ་གི་ཁ་ལས་རེད། ཨིན་སི་ཊོལ་བྱེད་ར། ཨིན་སི་ཊོལ་བྱེད་རེད། ཕོན་པེ་ཨིན་སི་ཊོལ་བྱེད་རེད། ཡ་འགྲོ་བ་ཡི་མོ་རང་རེད། བྱེད་མཁན་ཚང་མ་ཡོད། ཕོན་པེ་ནང་ཨིན་སི་ཊོལ་བྱེད། ཨིན་སི་ཊོལ་ནང་མོ་ཁོ་ག་ཞིག་ཚང་མ་རང་བཞིན་མེད་ལི་དོ་ཡ། ཕོན་ནམ་བར་བླུག་ན། ཕོན་པེ་ནང་ཕོན་ནམ་བར་བླུག་ར་ཚང་མ་ཐོན། 107000་ག་ཚོད་ཅིག་ཁོ་གི་ཚང་མ་ཊ་རན་སེག་ཤན་ཚང་མ་ཐོན་རེད། ཁོ་ར་ཊི་ཝི་རི་ཅར་ཇི་ག་འདྲ་བྱེད། ཊི་ཝི་རི་ཅར་ཇི། ཕོན་བེ་ལེན་སི། ཁ་ལག་ཟ་ཡ། ཅན་ད་རི་སྨན་ཁང་འགྲམ་ལ་ཁ་ལག་ཟ་ས་དེ་ལ། ཁོ་རང་ང་ཚོ་གི་ཚོང་རྒྱག་ས་ལ་བསྡད་ཡོད་ར། སྐྱེ་དམན་ཡོད་དེ་ཅན་ད་ཀ་རི་ལ་ཁ་ལག་ཟ་ག་བཏང་བས། ཁ་ལག་ཟ་ག་བཏང་པེ་ཤ་པུ་ར་སྤྲད། གི། SBI་གི་འགྲམ་ལ་ཚོང་ཁང་ཆུང་ཆུང་ཛེ་རོག་སི་ཀོ་པི་འདི་ལ་ཡི་པེ་ཤ་སྤྲད་གང་ཚ་སྐད་ཆ་ཀམ་ལེ་ལ་ཇུ། འོ་འདི་རེད། ད་ཁོ་ཡོད་ཨེ་འདྲ་ཞིག་ནི་ང་ཚོས་ཇུས་དང་དོད་ཁོ་ཨེག་སེབ་བྱེད་གོ་མ་རེད་ད། ཨེག་སེབ་བྱེད་གོ་མ་རེད། ཁོ་ག་ལབ་གོ་རེད། ང་བ་ཕྱུགས་འཚོས་འཚོས་ནི་ང་པེ་ཤ་བསགས་རྒྱུ་ཡིན་ལབ། ཨོ་ཁེ་ཡ་ཡ་ཁྱོད་བ་ཕྱུགས་འཚོས་ནི་ཁྱོད་ཀྱི་པེ་ཤ་བསགས་ཡོད་ན་ཕྱི་ཟླ་9་པ་ང་ཚོ་འགྲམ་ལ་ཕྱི་ཟླ་10་པ་ནས་ཚོང་རྒྱག་ལ་ཕྱི་ཟླ་9་པ་བར་དུ་ཁོས་པེ་ཤ་བསགས་ཡོད་ད། ང་ཚོ་གི་ཊ་རན་སེག་ཤན་དེ་པུ་ར་ཕྱི་ཟླ་10་པ་ནས་ཁོ་ཡི་འགོ་ཚུགས་རེད། ཊ་རན་སེག་ཤན་ཕྱི་ཟླ་10་པ་ནས། ད་ཡོད་དེ་ཨེ་འདྲ་ནི་ཞིག་ནི་མི་འདུག་ལམ་སང་ཁོ་འཇུས། ཁོ་འཇུས་ནས་ང་ཚོ་གི་རུམ་ནང་བླུགས་སྒོ་ལྕགས་ཀྱང་བཞག་བཞག་ད། ཁོ་ལ་ལྟར་ཁོ་ལ་ཁ་ལག་མ་སྤྲད་ཨེ་འདྲ་བྱོས་མ་ད་ཧབ་ཏ་ཉི་མ་ལྔ་ཟ་ཉི་མ་ལྔ་པུ་ར་ཁོ་རུམ་ནང་ལ་བཞག་ད་རྐུ་མ་དེ་རུམ་ནང་ལ་བཞག་ཁ་ལག་ཆུ་ཚང་མ་ང་ཚོ་ག་རེ་ཟ་བ་དེ་ང་ཚོ་ཡང་ང་ཚོ་པཱ་ལགས་ཨེ་འདྲ་བཤད་མ་ད་ཡང་ཁ་ལག་ང་རང་ཚོ་ཁ་ལག་ཟ་རྒྱུ་ཆུ་བཏུང་ཇ་ཚང་མ་ཊའི་མིང་ཊའི་མིང་ང་ཚོ་ཁ་ལག་ཟ་ཡ་ད་ཆུ་ཁ་ཟ་དེ་ཇ་བཏུང་ཡ་ཚང་མ་སྤྲད་འོར་ད་ཁོ་ལ། ད་ལ་ལ་སླེབས་དུས་དུས་ཚོད་དེ་ལ་ང་ཚོ་ལ་ཨེ་འདྲ་སྡུག་ཅག་བྱེད་ཁོ་མི་འདོད། ད་ཇི་ལྟར་འདི་ལས་ཀ་བྱེད་མཁན་དེ་ཁོ་གཅིག་པུ་མ་ཤག་ཁོ་མཉམ་དུ་ལ་ད་ལྟའི་ངའི་རྐུ་མ་ཀྲོ་ཀྲོ་བཞི་ཡོད་ལ་ཟ། ཁོ་མཉམ་དུ་ལ་ད་ལྟའི་མེན་གཙོ་བོ་དེ་ཁོ་ཤམ་པ་རེད། ལྐུགས་པ་འགྲོ་ཁོ་གི་ཕོན་ཁ་ཟ་དེ་ཕོན་འདི་བྱེད་མཁན་རེད་ཁོ་གི། ཁོ་རང་ཕོན་པེ་ནས་ ཁོ་རང་ཕོན་ནས་བེད་སྤྱོད་བྱེད་ད། ནང་མི་ལ་ཁོང་ཚོ་མི་བཞི་དེ་གིས་བགོ་བཤའ་བརྒྱབ། ནང་མི་ཚང་མ་ལ་ཡ་པེ་ཤ་བསྐུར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 ། ཡང་ཁོ་ཕོན་ནས་བསྐུར། བསྐུར་ཡ་འདི་ང་ཚོ་ག་འདྲ་རེད་ཤག་ལབ་ན། ང་ཚོ་གི་ལོ་ཀལ་གི་ཀམ་པལ་བཙོང་མཁན་ཡོད་རེད། ང་ཚོ་འགྲམ་ལ་ཀམ་པལ་བཙོང་མཁན་རྔན་པ་མངར་མོ་ཟ་མཁན། རྔན་པ་མངར་མོ་ཟ་མཁན་དང་ཀོལ་ཀ་རྔན་པ་མངར་མོ་ཚོང་ཁང་དང་ཀམ་པལ་བཙོང་མཁན་དེ་འདྲ་ར། འདི་ལ་ཁོ་གི་དགོང་དག་མཚན་ལ་ཀེ་ཤི་སྤྲད། ཀེ་ཤི་སྤྲད། ཨ་ནི་ཁོ་གི་ཕོན་ཁོ་རང་ཕོན་ལ་བླུག་གི་འདུག་ཨ། ཚོང་ཁང་བ་ལ་དེ་གི། ཨེ་འདྲ་བཞིན་བརྒྱུད་ནས་ད་ང་ཚོ་གི་བླུག་རེད། ཁང་པ་ནང་བདག་རེད། ཁང་པ་ནང་བདག་དུས་ཡ་ད་ཡ་ང་ཚོ་ཁང་པ་ནང་བདག་ནས་ལས་སླ་བོ་མ་ཡ་ང་ཚོ་དངངས་སྐྲག་གི་ར། མི་ཁོ་རང་རང་ཤི་རྒྱག་ན་བསམ་ཡ་ང་ཚོ་སེམས་པ་ལ་ཅིག་བྱེད་ན་བྱོས་ར། འོ་ཅིག་ཁོ་མཉམ་དུ་ཡ་ཁོ་རང་གི་དགའ་བོ་གཅིག་པ་མི་གཅིག་ང་ཚོ་མཉམ་དུ་བླུག་གི་ཡོད་ཡ། དགོང་དག་མཚན་ལ་མཉམ་དུ་ཉལ་འོར་ད། འོ་འདྲ་རོ་རེད། དེ་རྗེས་ལ་ག་ལ་བ་རེད། དེ་རྗེས་ལ་ཁོ་ཨ་ནི་ང་ཚོ་ཁོ་རང་ནང་མི་ལ་ཕོན་བཏང་ཡིན། ཨེ་འདྲས་དེ་འདྲས་རྐུ་མ་རྒྱག་ཤག་སྤོ་ར་ལ་ཡོད་ར། རྐུ་མ་རྒྱག་ཤག་ཟེར། ད་ང་ཚོ་གི་དང་པོ་ཉིད་ལ་ང་ཚོ་པུ་ལིས་དང་རྩིས་སྤྲད་ཡོད་མ་རེད། པུ་ལིས་པེ་ཤ་དེ་རག་ཐབས་བྱུང་ར་དང་པོ་ཉིད་ལ། ནང་ལ་ལབ་དུས་ནང་མི་དེ་ཚོ་ཨ་ནི་མི་གསུམ། མི་གསུམ་སླེབས། ད་ཁོ་རང་ཚོ་སྒང་ནས་ང་ཚོ་ཚོང་རྒྱག་ས་ལ་མི་གསུམ་སླེབས། ད་མི་ཆེ་ཆེ་མི་གསུམ་སླེབས། མི་གསུམ་དེ་གིས་ང་ཚོ་ལ་50000་ཁོང་ཚོ་ནང་གི་བན་དུ་བས་བྱས་ནས་50000་དེ་ང་ཚོ་རག་ད། 50000་རག་ར། ད་ང་ཚོ་ད་ལྟ་ག་ལབ་དགོས་རེད། འབུམ་གཅིག་འབུམ་50000་རག་རེད། 50000་རག་རེད། ཨ་ནི་ཁོ་ད་ངས་ལབ་ན་བློས་མ་བཏང་གོ་ནས་ངེད་ཀྱི་དྲང་པོ་ཤོད་ར་ཡང་། ད་པེ་ཤ་དེ་ཚོ་ང་རང་ཚོ་པེ་ཤ་མ་རེད། རྒྱ་གར་དེ་ཚོ་མིའི་པེ་ཤ་ཟེར་ལ་ཧམ་པ་ཚ་བོ་ར། ང་ཚོ་པེ་ཤ་ཡོད་མ་རེད། ང་ཚོ་ལ་ལ་པེ་ཤ་ར། ལ་ལ་པེ་ཤ་བཙུགས་དགོས་ར་ཡ། ད་ཨེ་འདྲ་ཞིག་ནས་པཱ་ལགས་ཀྱིས་བཏང་བཏང་ཤོག་ག་ཡོད་མ་རེད་ཟེར། ད་50000་ར་ནི་ཁོ་བཏང་རེད། ད་རྒྱ་གར་དེ་ནང་ལ་རྒྱ་གར་དེ་གི་ཡིག་ཆ་བཟོས་རེད། ང་ཚོ་ཡ་གཞིས་ཆགས་སླེབས་ན་ཟླ་བ་གཅིག་གཅིག་ལ་སྒོར་མོ་10000་10་སྤྲད་སྤྲད་སྤྲད་བྱེད་རེད། ཟླ་བ་དྲུག་ནང་ལ་སུབ་ཏོ་བྱེད་དགོས་རེད་ལ། སྤྱི་ཟླ་གཉིས་པ་ནས་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། སྤྱི་ཟླ་བདུན་པ་ཟིན་ཚར་ད། ཡོད་མ། སྤྱི་ཟླ་བདུན་པ་ནང་ལ་ང་ཚོ་ལ་སྒོར་མོ་6000་7000་མི་རག་མ་སོང་། ཟླ་བ་བདུན་ནང་ལ། ཨེ་འདྲས་རེད་ད། འོ་ཞིག་ནས་ཡོད་ད། ང་སྐད་ཆ་འདི་ང་བཤད་ངེས་གྲོགས་སུ་ར། ད་ང་ངོ་ཚ་བ་ད་དེ་འདྲས་ཁ་ཁུ་ཞིག་མི་འདུག་ར། ཨ་ནི་འོ་ཞིག་ལ་ཡ་ར། ད་ངས་རྗེས་ལ་ངས་ཡིན་ནས་ཡ་ཊ་རན་སི་ལེ་ཤན་དེ་ང་དེ་ནས་སྟོན་ཤོག་ཡ། ཨ་ཅེ་སྒྲུང་གཙང་མ་བཤད་ད་ཡ། ང་ཚོ་གི་ཁོ་ཡ་སྐྱེ་དམན་ཡ་མ་སླེབས་བར་དུ་ཡ་ང་ཚོ་གི་ཁོ་བཏང་གི་མེད་ལ། ཨ་ནི་དེ་སུ་འོ་དེ་པེ་ཤ་མེན་པེ་ཤ་དེ་ལ་མ་ས་ནི་ཨ་ཅེ་སྐྱེ་དམན་ཡ་སླེབས་བར་དུ་ཁོ་མ་བཏང་གི་མེད་ལ། ང་ཚོས་པཱ་ལགས་ལབ་ན་ཨེ་འདི་མ་བྱེད་ད་བཏང་སྙིང་རྗེ་སྡིག་པ་ཡོད་རེད་ལ། ང་ཚོས་བཏང་གི་མེད་ལ། ཁོ་ཚོས་བཏང་གི་མེད་ལ་ཡ། ང་ཚོས་ནག་ཨ་ནི་འོ་ཡིན་དེ་རེད་ར་ཡ། ཨ་ནི་ད་ཁོ་གི་པེ་ཤ་ཡིན་དེ་བཏང་རྒྱ་གར་དེ་ཚོ་ལ་པེ་ཤ། 12་བར་དུ་བསྡད་པ། ཨོ་རྒྱ་གར་དེ་ཚོ། ཕོན་འཕྲོག་ཚར་ར། འོ་དེ་སྒྲུང་བཤད་ད་ད། ད་ང་ཚོ་ཁོ་ཅིག་ཕོན་འཕྲོག་ནས་ཕོན་འཕྲོག་ལ་ཁོ་རང་སྤྱང་པོ་ཡིན་བསམ་ཡིན་བསམ་རེད་ད་ཡ། སྤྱང་པོ་ཡིན་བསམ་ནས་ཁོ་ཚང་མ་ཌི་ལིཊ་བཏང་ཨན་སི་ཊོལ་བྱེད། ད་ཡང་འགྲོ་ག་ད་ང་ཡི་གཉིས་མཉམ་དུ་ཉལ་ཡོད་རུམ་ལི་ཝིང་རུམ་ལ་ང་ཡི་གཉིས་མཉམ་དུ་ཉལ་དགོས་རེད་ཡ། ད་ང་ཡི་གཉིས་མཚན་ཆུ་ཚོད་དང་པོ་གསུམ་པ་བར་དུ་འགོར་རེད་ར། ཡང་འགྲོ་ག་ཕོན་པེ་བཏང་ཕོན་པེ་བཏང་ཡོད་ན་ཞིག་གལ་སྲིད་ནམ་བར་ཡིན་ན་ནམ་བར་སྒང་ལ་ཧིས་ཊི་རི་ལ་ཁ་ཤས་པར་ཐོན་གྱི་མི་འདུག་ར་ཡ། ཁ་ཤས་མིང་ཐོན་གྱི་མི་འདུག་ནམ་བར་གཅིག་པུ་ཐོན་གྱི་འདུག་ཕོན་བཏང་ནས་ང་ཚོ་ནམ་བར་ཌི་ཇིཊ་དེ་གང་ས་ཐོན་གྱི་མི་འདུག་ལཱསི་ཊི་ནམ་བར་མ་ཤི་ཡ། ཡང་འགྲོ་ང་ཡི་གོ་ད་ཚེ་ལ་གཅིག་ཚེ་གཅིག་ཚེ་ཡ་ཕྱི་མ་གཅིག་ང་ཡི་གཉིས་ལ་ནམ་བར་དང་པར་དང་པུ་ར་ར། པར་ར་ལམ་སང་ང་གཉིས་ཁ་ཆེན་ནམ་བར་དེ་ཝ་ཙབ་ནང་སེབ་ཕྱིན། སེབ་ཕྱིན་ན་པར་ཐོན་གྱི་ར། པར་ཐོན་ན་གལ་སྲིད་ང་རང་ཚོ་གི་ཚོང་རྒྱག་ས་གི་མི་ཡིན་ན་ང་ཚོ་ངོ་ཤེས་ཀྱི་ར་ཡ། ད་ང་ཚོ་ཀལ་ཀ་ཏ་མི་ཀམ་པལ་བཙོང་མཁན་དང་མངར་མོ་ང་ཚོ་ནང་འགྲམ་འགྲམ་ལ་མངར་མོ་ཚོང་ཁང་དེ་ཚོ་ཡོད། མངར་མོ་ཚོང་ཁང་དེ་ཚོ་རེད་ཤག་རྩ་ངེས་དེ་ལ་ང་གཉིས་རྩད་གཅོད་ཕྱིན་རྒྱ་གར་དེ་ལ་འགྲམ་འགྲོ་རྒྱ་གར་དེ་ཁ་ཆེ་ན་ཁོ་ཡི་པེ་ཤ་ཨིན་དེ་བཏང་ཡིན། བཏང་ན་བས་ད་དུས་བཏང་མེད་ལ་གོ་ར་ཡ་འགྲོ་ག་ད་ང་གཉིས་ཀྱི་པུ་རུབ་ཁྱེར་འགྲོ། རྒྱ་གར་ངའི་གཡོག་པོ་དེ་ཁྱོད་འགྲམ་ལ་སླེབས། ཁྱོད་ཀྱི་པེ་ཤ་ཨིན་དེ་ཨིན་དེ་བཏང་རོགས་བྱེད་དོ་ཨ་ཟེར་ན་ལར། ཨ་ནི་ཁྱོད་མ་བཏང་ངེས་ལས་ཅི་དང་མ་བཏང་ངེས་ལས་ཁྱོད་ང་ཚོ་འགྲམ་སླེབས་འོ་རེད། ཁྱོད་ཚོའི་གཡོག་པོ་ཨིན་དེ་སླེབས་སོང་ང་ལ་པེ་ཤ་བཏང་རོགས་བྱེད་ད་ན་ལའི་དུས་ལ་ལའོ་ར་ལས་སླེབས་འོ་རེད་ཟེར་ན་ལའི་པ། ཅི་དང་ང་ཧ་གོ་མ་སོང་ཟེར། རྒྱ་གར་དེ་ཁོ་རང་ལ་པེ་ཤ་ག་ཚོད་ཅིག་སྤྲད་ཀྱི་འདུག་ཟེར་ར་ཡ། ཨ་ནི་བ་ཛར་ཀོ་མི་ཊི་དང་དེ་ཚོ་བཏང་གི་འདུག་ཟེར། པེ་ཤ་བཏང་ཡ་ལ་སྒོར་མོ། ཁོ་ཚོ་ཀ་མི་ཤན་རག་འོ་ར་ད། ཀ་མི་ཤན་རྒྱ་གར་ལ་ཡ་དེ་ཚོ་དེང་སང་ཡ་པེ་ཤ་སྤྲད་ན་ལས་ཀ་ག་རེ་ཡིན་ནའི་བྱེད་ད་ཡིད་ཆེས་ཡ་ཡོད་མ་རེད། དངོས་གནས་ལ་ཡོད། ཨ་ནི་ད་ང་ཚོ་གཉིས་ཨིན་དེ་བྱེད་དུས། ཨ་ནི་ཡིན་ལེ་ད་ང་ཁྱོད་ལ་རེ་བ་གཅིག་མ་ཞིག་རྒྱག་མེད་ལེ། རྒྱ་གར་རྐུ་མ་དེ་ལེ་ར་ཡ། པེ་ཤ་ཨིན་དེ་བཏང་ཤག་ལབ་ན་བས་ད་དུས་བཏང་མེད་ལ་ལབ་དགོས་རེད་ལེ། ད་ང་ད་ལྟ་རུམ་ལ་བླུགས་ཡོད་ལེ་རྐུ་མ་དེ། ཁྱོད་ཚོ་ངས་ཕོན་བཏང་དགོས་ལེ། ཁྱོད་ཚོ་ཤོག་ཨ་ལེ། ཁ་ཆེ་ན་ང་པུ་རུབ་ཡིན་ལེ་པ། ཁྱོད་ཚོ་ཁྲིད་ཡིན་པ། མངར་མོ་བཙོང་མཁན་བྱས་ཀམ་པལ་བཙོང་མཁན་བྱས། ཨ་ནི་ང་ཚོ་བ་ཛར་ཀོ་མི་ཊི་ད་ཀ་མི་ཤན་སྤྲད་མཁན་དེ་ཚོ་ཡོད་ར། ཚང་མ་ཁྲིད་ཡིན་ལའིན་ཁྲིད་ནས་ང་ཡ་གཉིས་ཡོད། ནང་ལ་ཁྲིད་རུམ་ལ་རུམ་ལ་ཁྲིད་ཡིན་པ། ཨ་ནི་ཅེས་སྐད་ཆ་བཤད་ཁྱོད་ང་ལ་པེ་ཤ་ཨིན་དེ་ཨིན་དེ་བཏང་ཡིན་པ། གཞི་ནས་ཨེག་སེབ་བྱེད་དགོས་ཁོ། དྲང་པོ་བཤད་ན་དེ་ཚེ་རང་དུ་ཡོད་ཡ། དངོས་གནས་བཤད་ན་ཡ། ཁ་ལག་སྤྲད་པའི་ལའིག་མ་རེད་ཡ། ང་ཚོ་པཱ་ལགས་ཡང་ཨིན་དེ་ཡོད་མ་རེད། སྙིང་རྗེ་སྙིང་རྗེ་པོ་ཡོད། ཁ་ལག་སྤྲད་ཇ་སྤྲད། སོ་སོ་མིད་པ་ནང་མ་འགྲོ་ནས་དབུ་ཆ་འདི་ཚོ་དྲངས་ཏེ་ལམ་སང་ཡ། ཤ་ར་ཡིན་དེ་ཞིག་ནས་ང་ཚོ་ལག་པ་འགྲོ་རྐྱང་ཨིན་དེ་གལ་ཆེ་ཡོད་མ་རེད། ད་གར་ལ་དོན་དག་གཙོ་བོ་ཡོད། རྒྱ་གར་ལ་ད། ད་བློ་བདེ་ནས་ད་སོ་སོ་ཡིད་ཆེས་དེ་མ་བྱེད་མ་རེད་ཨ། ཡིད་ཆེས་མ་བྱེད་སོ་སོ་རྒྱ་ད་དགུན་ཁ་རུ་ཚོང་རྒྱག་དུས་ཙམ་པ་ཁོ་ཚོ་ལ་མིག་ཡག་པོ་ལྟ་འོ་ད་སྲུང་དགོས་དུ་ཡོད། ཡག་པོ་སྲུང་དགོས། ཁོ་ཚོ་ཁ་ཤས་དང་མཚམས་མཚམས་ར་དེ་ཨ་ནི་ད་ང་ཚོའི་ཕོན་པེ་སི་ཀེ་ནར་སྐོར་ད་བཞག་གོ་ཡོད་ར། ད་ཕ་གི་པུ་ར་བཞག་གོ་ཡོད། ཕ་ནི་སྐད་གི་ར་ཡ། ཁོ་ཚོའི་ཁ་ཤས་ད་སི་ཛན་ད་ཚ་ང་ཚ་པོ་ཆ་ར་ཡ། ཁོ་ཇ་ཀེ་ཉོ་ཡིན་ལེ་ར་ཡ། མི་ཇ་ཀེ་ཉོ་ཡིན་ཅ་ལག་ད་དེབ་ཚོང་གི་ར། ཁོ་ཚོའི་ད་བེད་ཁོ་ར་སྒོར་མོ་9000་གི་ཅ་ལག་འགྲོ་ཉོས་ད་ནང་མི་ཁོ་རང་གི་ཁོ་ཁ་ཤས་དང་ཁོ་རང་ཁ་ཅིག་ཕོན་པེ་སྤྲད། ཁོ་རང་ཕོན་པེ་ལ་པེ་ཤ་བཏང་། ཁོ་རང་ཕོན་པེ་ལ་འཛུལ་དོ། དགོང་དག་པེ་ཤ་རྩིས་རྒྱག་འགྲོ་དུས་ཁོ་ག་ལོ་རེད། ང་ལ་ཚོང་མི་འདུག་ཚོང་མི་འདུག་ལ། ང་ཚོ་ལ་ཚོང་ཡ་30000་འགྲོ་བྱུང་ན་ཁོ་ལ་བྱུང་གོ་ར་ཡ། མི་ཚང་མ་ཚོང་ལ་ཁོ་ལ་ཡོད་མ་སྒོར་མོ་5000་ཨེ་ནི་མི་ཤེས། ཁོ་པེ་ཤ་པུ་ར་ཁོ་རང་ཅིག་ཕོན་པེ་འགྲོ་ཅིག་པེ་ཨེ་ཀའུན་འགྲོ་གསར་བ་པེ་བྱེད་དོ། ད་ག་རེ་ལབ་ངེས་འགྲོ་ལབ་ན་ར་ཡ། དམིགས་བསལ་གྱི་ཤམ་པ་འདི་ཚོ་ཁ་སྙན་པོ་དཔེ་ཤེས། དངོས་གནས་ཁ་ཡོད་སྙན་པོ་ཤེས་ད་ཤུ་ཁེ་ཏོ་ཁོ་འགྲོ་ཡ། ཡིད་ཆེས་ལ་ཞིག་ཏུ་རྩ་བ་ཉིད་ནས་མ་བྱེད། དངོས་གནས་ལས་ཡ། ང་ཚོ་ད་ཤམ་པ་མི་བཞི་གི་ང་ཚོ་གོ་བརྡ་ཡོད། རྐུ་མ་ཧམ་ཆེན་མི་བསད་ད་འདོད་རྐུ་མ་རྒྱ་ན་པའི་རྒྱ་མེད་ལ་གོར་ད་བྱས་ནས་མི་གང་ཚ་ཁྲི་ར། པུ་རུབ་མེད་ར་བྱས་ལྷ་ཡོད་མ་ར་ཁོ་རང་ཚོ་ཚང་མ་འཇུས། ཨ་ད་བྱས་ནས་ང་ཚོ་གི་ཁོ་ཚོ་གི་རྐུ་མ་རྒྱག་རྒྱུ་གཅིག་ཡོད་ར། ཌི་ཊེལ་འདི་ཚོ་གང་ཚ་ང་ཚོ་ཟུར་ལ་བཞག་འོ་ར་ཡ། འོ་འདི་ལ་ངས་འགྲོ་སོང་། ཨ་ནི་རྒྱ་གར་ལ་མིག་བཙུམ་ནས་ཡིད་ཆེས་མ་བྱེད། ག་རེ་ཡིན་ནས་ག་རེ་འདི་བྱེད་ནས་ཡ། ཁོ་ཚོས་ཀྱི་ཡ་པེ་ཤ་ཡ། གཅིག་བཙོང་ར་ཅ་ལག་གཅིག་བཙོང་ར་པེ་ཤ་དེ་སྤྲིའི་མར་ད་པེ་ཤ་ཁ་ཤས་སྦ་ཁུག་ནང་ད་ར་ཡ། གལ་སྲིད་མཐོང་ན་མ་ཤི། སྐད་ཆ་དྲིས་རྒྱ་གར་ལ་ཡ་དེ་ལ་ག་རེ་བཙོང་ཡོད་པས་ལ་སྐད་ཆ་མ་དྲིས་པ་དུ་ཡ། ང་ད་རྒྱ་གར་དེ་ལ་ཡིད་ཆེས་ཡོད་ཨིན་དེ་བྱེད་ཡིན་མ་རེད་ལ་ཞུ་ཡ། འོ་འདི་རྩ་བ་ཉིད་ནས་མ་བྱེད་ར། ང་ཚོ་མཚམས་མཚམས་ཨིན་དེ་ལ་ཡོད་ཁོ་ད་ཡིད་ཆེས་ཡོད་ཁོ་ཡི་ཨིན་དེ་བྱེད་ཀྱི་ཡོད་རེད་མ་རེད་ལ་ཞུ་ཡ། ཨིན་དེ་བྱེད་ཡིད་ཆེས་བྱེད་ནས་བྱེད་ཡོད་ཨ། སྤྱིར་བཏང་རྒྱ་གར་ལ་ཡ་དེ་ལ་ཡིད་མ་ཆེས། ང་ཡིད་ཆེས་འོར་བྱེད་མི་ང་ད་ཡིད་ཆེས་ཡོད་རེད། མ་རེད་ཁ་ཤས་འདུག་ཨ་ཅག་སྙིང་རྗེ་སོ་སོ་ཨ་ཅིག་ད་བཀྲ་ཤིས་མཉམ་དུ་ཆུང་ཆུང་བཀྲ་ཤིས་མཉམ་དེ་ར་ད་དུང་ཡིད་ཆེས་ང་དེ་བྱེད་ཡིན་མ་རེད་ལ་ཞུ་ཡ། ཨིན་དེ་མ་བྱེད་ཡིན། ས་ནོ་རེད་ད་ཅིག་མི་ཀྲུ་མི་ཀྲུ། མི་ཀྲུ་ལ་ཡ་དེ་རེད། མིང་མེད་འདུག་ལ་ཤོང་། ས་ནོ་རེད། མི་ཀྲུ་རེད། མེད་འཁོར་ད་གཏེར་དཔོན་འཁོར་ད་ཁོ་ཡི་ལབ་འཁོར་ད་ཁོ་ར། གཏེར་དཔོན་མི་ཀྲུ་རེད་མི་ཀྲུ། ཏིས་ཁུ་ད་ང་གཅིག་ ཅི་ད་ནས་མ་རེད་ཏིས་ཁུ་ད་ཅི་ད་ནས་ཡོད་ང་ལ་ཉེ་མ། ང་རང་ལ་ཨོ་རི་ས་གི་ཨ་ཅག་ཨོ་རི་ས་གི་ཨ་ཅག་ང་མིང་ལེགས་རེད། ཨ་ཅག་མོ་རང་གི་ང་རང་ལ་ཐེངས་མ་གཉིས་ལ་ང་ལ། ཁོ་མ་ཁྲིད་ལོ་མི་དེ་ཚོ་རྐུ་མ་དེ་ཚོ་མ་ཁྲིད་ཡོད་སྡུག་ཅག་ཡོད་རེད། མི་ཀྲུ་མ་ཁྲིད་གཅིག་གཅིག་མ་ཁྲིད་མི་མང་པོ་ལབ་ད་ང་ལ་མ་ཁྲིད་ལབ་ས་སྙིང་རྗེ། ང་ཚོ་ག་རེ་ཡག་པོ་ར་དང་པོ་དེ་ལ་ནི་དཔེ་ཡག་པོ་བྱེད་ལ་ག་གཉིས་པ་ལ་ཡག་པོ་བྱེད་གསུམ་པ་ལ་ཁོ་དོ་ཁ་སྤྲད་ཟེར་བ། ད་བྱེད་དེ་བསམ་རྒྱུ་མ་ར་ངའི་ཨ་ཅག་དེ་སྐད་ཆ་ཉན་ཡོད་ན་ང་འདྲ་བྱེད་བསམ་རྒྱུ་མི་འདུག་ར་དེ་འདྲ། ཆ་ཡོད་མ་རེད། མོ་དེ་ལ་ ཨ་ཅག་ལན་འདུག་ཏིས་ཀོ། ཁོ་ཁ་ཅིག་ལས་བས་ད་ང་ཚོས་རྐུ་མ་རྒྱག་མཁན་ཅིག་ཡོད་ར། ད་པེ་ཤ་འབུམ་གཅིག་ད་ག་ཚོད་ཅིག་ཁྱེར་མཁན་མི་དེ་ང་ཚོས་ཁང་པ་ནང་ལོགས་བདའ་བཞག་ཡོད་ར། ད་ཁང་པ་སོ་སོ་ཅ་ལག་བསྡད་ས་དེ་ཅ་ལག་བདའ་ས་ཁང་པ་ཞིག་ར་འོ་ན་བདའ་ར། ཨ་ནི་ཁོ་མཉམ་དུ་ལ་མི་ཅིག་ཉར་གོ་རུ་དེ་མི་དེ་ཡོད་ད་མི་ཀྲུ། མི་ཀྲུ་ཉར་དུས་ཙམ་པ་ཡ་མི་ཀྲུ་ཡི་སྐད་ཆ་ཁོ་རང་ལབ་ཀྱི་ཡོད་ས་ར། ཧ་གོ་མེད་ཡ། ད་ཁོ་ཡི་རེད་བསམ་ང་ཚོ་ཧ་གོ་མ། ཁོ་མཉམ་དུ་ཉར་གོ་ར་ག་ཅིག་ན་ཁོ་ཅིག་བྱིང་བ་ཞིག་ན་ཚར་ར་ཡ། མཉམ་དུ་ཉར་ཁོ་དགོང་དག་ཉལ་དུས་ཡ། ད་ཁྱོད་ལ་མ་ལིག་གིས་ཁྱོད་ལ་སྐད་ཆ་དྲིས་ན་ངའི་མིང་མ་ཐོན་ཨ། ཁྱོད་རང་གི་མིང་ད་བད་ནམ་ཆགས་ཚར་རེད། ད་ངའི་མིང་འདི་བད་ནམ་མ་བཟོས་ཨ། ངས་ཁྱོད་རང་ལ་100%ངས་རོགས་པ་བྱེད་དགོས། ཁོ་ང་ཚོ་ལ་འོར་ད་ཁོ་ལོས་ཁོ་ལོས་ཁོ་ལོས་ལ། ང་ཚོ་ནི་ཧ་གོ་མ་རྗེས་ལ་ང་ཚོ་ལ་ཡ་འཁོར་འདུག་ཨ། རྗེས་ལ་ང་ཚོ་ཡ་རྐུ་མ་ང་ཚོ་ལ་རྐང་པ་བཙོང་ངེས་ལ། ཤོག་སྤྲད་འཇོག་མི་འདི་ད་ང་པེ་ཤ་དང་སྐོར་ས། མི་ཀྲུ་ཁོ་ར་ལ། ཨེ་འདྲ་བཞིན། ང་ཚོ་ཧང་སངས། བི་ཧ་རི་ལ་རྐང་པ་བཙོང་ངེས། བི་ཧ་རི་རྐང་པ་བཙོང་ངེས་ལ། ཨ་འདྲ་རེད། ད་འོ་ཡིན་དེ་རེད་ར་ཡ། ད་ང་གཅིག་ལཱསི་གཅིག་ལ་ངས་འགྲོ་ད་འདི་སྐད་ཆ་དེ་ང་ཚོ་གི་ད་མི་གཞན་པ་ལ་ད་ང་ཚོ་ལ་ད་བྱུང་ཚར་ར། ད་མི་གཞན་པ་ལ་ཕན་ཆེད་དུ་ང་ཚོ་གི་ལབ་རྒྱུ་རེད་ཡ། ཨ་ནི་ཡིན་ནའི་ད་ང་ཚོ་ཡ་ཅིག་ད་ལྟ་བི་ཌིའོ་ད་བླུག་ཡོད་ར། ད་རིང་བླུག་གུ་ར། ཨ་ནི་བླུག་དུས་གལ་སྲིད་མཐོང་དུས་མཐོང་བ་ཡིན་ན། ཡང་རྒྱ་གར་ད་རྒྱ་གར་ཤམ་པ་དེ་ཚོ་ལ་སིག་མ་རྒྱག་བྱས། ཁྱོད་ཚོ་སྐོར་ལ་ཨིན་དེ་ཨིན་དེ་ལབ་བཞག་ཟེར། ང་ཅི་ལབ་བས་ང་དེ་སུ་དང་ཅག་ང་ཁ་སང་ཡ་ཡུ་ཊུབ་པར་བུ་མོ་ཅིག་རེད། སྙིང་རྗེ་བུ་མོ་དེ་ཅིག་ཨིན་དེ་ཨིན་དེ་ཡག་པོ་མི་འདུག་འགྲོ་ལབ་དོ། རྒྱ་གར་བུ་མོ་དེ་ར་མ་འགྲོ། ཚོང་ཁང་དེ་ལ་མ་འགྲོ། ཡག་པོ་མི་འདུག་ལབ་དོ། བོད་པ་བུ་མོ་བོད་པ་མི་ཅིག་གིས་ཡང་ཏག་ཏག་སིག་སྐད་ཤིག་ཁྱོད་ལ་ཨིན་དེ་ལས་འདུག་ཁྱོད་ཚོང་ཁང་ལ་མ་འགྲོ་ལབ་ནས། ང་ཚོ་གིས་ཁྱེད་རང་ཚོ་ལ་ཕན་ཡ་ཆེད་དུ་ག་ཅི་ན་ང་ཚོ་ལ་ད་ང་ཚོ་རོ་ག་ཚོད་བྱུང་འབུམ། འབུམ་གཅིག་དང་ད་འབུམ་གཉིས་ཙམ་རེད། ཨིན་དེ་གི་ང་ཚོ་ 70,000་ག་ཚོད་ཡིན་ད་50,058་ར། ད་ང་ཚོ་གི་ང་ཚོ་ལ་ཨིན་དེ་གྱོང་ར། འོང་ཕྱི་ནས་ང་ཚོ་གི་ཁྱོད་རང་ཚོ་ལ་ཕན་ཆེད་དུ་ལབ་ཡིན་ར། ཡིན་ན་ཡང་ད་མིག་ལྟ་ནས་ཡོ་རྒྱ་གར་དེ་ལ་སིག་མ་སྐྱེ། ཁྱེད་ཚོ་སྐོར་ལ་ཙག་སྒྲ་མ་པར་ཡོ། བོད་པ་ཡིན་ན་གལ་མི་འདུག་བོད་པ་ར་ཏན་ཏན་བྱེད་ཐུབ་པ་མ་རེད་བསམ་གྱི་འདུག་ར་ཡ། ཡིན་ན་ཡང་ང་ལ་ཡ་ཨུ་རི་ས་མི་ལ་ལས་ཡོད་ར། ཨུ་རི་ས་མི་དེ་ད་ང་ཚོ་གི་ད་རིང་བི་ཌིའོ་དེ་མཐོང་གི་རེད། དངོས་གནས་ནས་ཡོ་རྒྱ་གར་ལ་དགའ་བོ་བྱེད་ཁྱོད་ཚོ་ལ་ཨེ་འདྲ་ལས་འདུག་རྩ་བ་ཁྱོད་ཡིན་མ་ལ་རོགས་བྱེད། བསམ་བློ་ཡག་པོ་བཏང་རོགས་བྱེད་ར། དངོས་གནས་ནས་མི་འདུག་བྱེད་ར། ཡིན་ན་ཡང་ད་ཁྱེད་ཚོ་ལབ་པ་འགྲོ་ཡིན་ན་རྒྱ་གར་ལ་སྡུག་ཅག་རེད། དྲང་པོ་ཤོད་ར། གཞན་པ་ང་ཡུ་ཊུབ་དང་མིང་དང་ང་ལ་པུ་རུབ་ཚང་མ་ཡོད། ད་ང་ལྟོས་ཡོད་ད་ར། ང་རང་བས་ང་རང་ཚོ་བས་རྔམ་སྐྲག་སྐྱེས་ངས་ལབ་ས་ད་ཅི་ལབ་ཚར་ཡང་སྐད་ཆ་ཡང་སེ་ཡང་སེ་ལབ་མ་དགོས་བྱེད་ར། སྐད་ཆ་འདི་ཁྱོད་རང་ཚོ་ཡིན་མ་ལ་རོགས་བྱེད། རྒྱ་གར་ལ་དྲང་པོ་ཤོད་ར། རྒྱ་གར་ལ་དགའ་བོ་ཡོད་ན་ནི་གང་ཞིག་དྲང་པོ་ཤོད་ར། དེ་སྐད་ཆ་དེ་དངོས་གནས་ཁོ་རང་རྒྱ་གར་ལ་ང་ཚོ་ཨེ་འདྲ་ལབ་ཡི་འདུག་དེ་འདྲ་ལབ་ཡི་འདུག་མ་སྟོན་ལོ། ང་ལབ་ཡི་རེད་བསམ་གྱི་ད་མི་འདུག་ཡིན་ནའི་ང་དེང་སང་ཡང་དེ་གཟི་བརྗིད་མི་འདུག་ཨ། ཁ་སང་ཨོ་ལོ་དངོས་གྲུབ་ལབ་ས་ད་བི་ཌིའོ་ཁ་སང་ཁ་སང་བི་ཌིའོ་དེ་ལྟ་ར་ཡ། ཨ་ནི་ང་ཡི་ད་ཨོ་ཀེ་མོ་ལ་ཡིན་དེ་ལ་དུ་ད་ང་ཚོ་ལ་པེ་ལ་སི་བ་ར་ལ་ཤེས་ཡོད་མ་ར། ལ་མ་ལ་རུ་ཆི་ལ་འོ་དེ་ལས་ད་ང་ཚོ་ནི་ཁྱོད་ཚོ་ལ་ཕན་ཆེད་དུ་ལས་ཡོད། ཁ་ཆེ་ན་དགུན་ཚོང་དེ་ངེས་ཀྲམ་རེད། ད་སྤྱི་ཟླ་9་པ་10་པ་དེ་ན་མི་པུ་ར་འགྲོ་གོ་རེད། སུ་ཡིན་ནའི་བྱུང་སྲིད་པ་རེད། ལོ་རྟག་པར་བོད་པ་ལ་ཡ་དེ་ལ་སྐྱོན་བར་ཆད་གཅིག་གཅིག་བྱུང་གི་འདུག་ཨ། འོན་ཅི་ང་རང་ཚོ་སེམས་པ་ནང་ད་སྙིང་རྗེ་ཕར་ཕྱོགས་དེ་ལ་ནེག་སི་ཊའིམ་ཨིན་དེ་མ་བྱུང་བ་ཤོག་ལ་ང་རང་ཚོ་འོན་ཅི་ནི་ཕི་ལིང་དེ་ང་རང་ཚོ་བྱུང་རྒྱུ་དེ་ཚོར་བ་དེ་ཤེས་ངེས་གྲུབ་སོང་། རྒྱ་གར་ལ་ད་རྒྱ་གར་འཆམ་པོ་ཡོད་ན་རྩ་བ་ཉིད་ནས་མ་ལབ་རོགས་བྱེད། ལོ་འོ་འདི་ང་རི་ཀུ་ཨེ་སི་ཊི་བྱས་ཡིན་ར། འོ་འདི་ལབ་བསམ་སོང་། དམིགས་བསལ་ང་རང་ཚོ་ཨོ་རི་ས་མི་མང་ཆེད་དུ་ལབ་ཡིན། ད་ལྟ་འདི་སྐད་ཆ་འདི་ཡ་རྐུ་མ་རྒྱག་ཟེར་ལབ་ཡིན་འདི། ཁ་ཤས་ཡོད་རུང་དངོས་གནས་ནས་ཚོང་པ་ཆེན་པོ་ཆགས་ས། མི་གཡོག་པོ་གཅིག་པོ་བཞག་མཁན་ཡོད་རེད། མིག་བཙུམ་ནས་མ་མིག་བཙུམ་དངོས་གནས་མི་གཡོག་པོ་ལ་འདིར་ཡིད་ཆེས་ཁོ་ར་བྱས་མི་འདུག་ད་ང་ཚོའི་སྔོན་མ་ཨ་ཅག་འདི་ལ་ཟེར་ཡ་ཡིན་ཙང་ང་ཚོའི་ཨ་ཅག་འདི་ཁ་ལ་ཉན་ཡོད་མ་ར། ད་མ་ཉན་ང་ཚོའི་འོ་འདི་གཡོག་པོ་འདི་འོ་འདི་གེང་འདི་ཚང་མ་ཁྲིད་ད་ང་ཚོའི་གེང་འདི་ཨེ་འདི་བྱས་ད་ང་ཚོ་ད་ལོ་ལུང་པ་གང་སྡུག་པོ་བཏང་ཟེར་ཡ་དངོས་གནས་ནས་དོན་འདི་སྡུག་པོ་བཏང་དེ་འདི་སྡུག་པོ་བཏང་དེ་ཚོ་གི་ཡ་ཡག་པོ་མི་འདུག་ཡར་རྒྱས་འགྲོ་མ་རེད། ད་ཁྱོད་རང་མང་བ་འོ་དེ་ཨ་ནི་དམིགས་བསལ་ང་ཚོའི་ཨོ་རི་ས་མི་མང་ཆེད་དུ་ལབ་ཡིན། ད་དེ་ད་རིང་འདི་ཡ་ལ་ངའི་གྲོས་ང་ཚོའི་ལབ་ཡོད། ཁྱོད་རང་ཚོ་བསམ་བློ་བཏང་རོགས་གྱིས། རྒྱ་གར་ལ་ཡང་སྤྱི་བཏང་ནས་ཡག་པོ་ཡོད་མ་རེད། ད་རྒྱ་གར་ལ་ཡང་འདི་ཡ་ཡོད་ཡོད་སྡུག་ཅག་རེད། དངོས་གནས་ད་ང་ཚོའི་མཐོང་ར་ད་ལོ་རྒྱ་གར་ལ་ཡང་འདི་ཡོད་ཡོད་སྡུག་ཅག་སོ་སོ་སྒང་ལ་སླེབས་ན་ཁོ་ཚོ་གི་ཧམ་པ་ཤེས་ནི་ང་ཚོ་ཚུར་ལ་སྐད་ཆ་ལབ་ག་སླེབས་འདུག་ཡ། སྒང་ལ་པེ་ཤ་ལས་ཀ་མང་པོ་འགྲོ་ར། མང་པོ་དཔེ་འགྲོ། ངུ་ཚོ་དེ་རེ་བཟོས་འདུག་དེ་ཚོ་ཡོད་ཨ། རྒྱ་གར་དེ་ཚོས་དོན་དེ་དུ་ཅོ་ཨ། དམིགས་བསལ་ཤམ་པ་དེ་ཚོ་ཡ་གཅིག་གིས་གཅིག་ལ་རོགས་པ་བྱེད། གཅིག་གིས་གཅིག་ལ་རྒྱབ་རྩ་བྱེད། ཁོ་རང་ཚོ་མི་ཡིན་ན་མེད་ལབ་འདུག་གལ་སྲིད་ང་ཚོ་གི་འདི་ལས་ཀ་དེ་ཡ་ང་ཚོ་ཡིན་ནའི་ཡོད་འགྱོད་པ་སྐྱེས། ང་ཚོ་ཚོང་རྒྱག་ས་ལ་བྱུང་ཡོད་ན་རྒྱ་གར་ཏག་ཏག་བཟོས། ཕ་ཡ་ང་ཚོ་ཚོང་རྒྱག་ས་པུ་ལིས་སི་ཊེ་ཤན་གྱི་ཏག་ཏག་བཟོས། ང་ཚོའི་ཀེ་སི་དེ་དེ་ལ་བྱུང་རྒྱུ་མ་ར། ཚོང་རྒྱག་ས་ལ་བྱུང་རྒྱུ་ར། ཨ་ནི་དེ་ལ་ལ་ནི་ཆོག་ཁོ་ར་མི་འདུག་ང་ཚོ་པུ་ལིས་སི་ཊེ་ཤན་ལ་ཨེག་སེབ་ཁོ་ར་བྱེད་མི་འདུག FIR ཤོག་གུ་པུ་ར་བྱེད་ན་ཨེག་སེབ་བྱེད། ཁྱོད་རང་ཚོ་ཕ་གི་རང་ལ་བཟོ་དགོས་རེད། ཕ་གི་རང་ལ་འགྲོ་དགོས་རེད་ལ། ཕ་ནི་ཨེག་ཤན་ལེན་ན་ཁོ་ཚོ་གི་ཨེག་ཤན་བྱེད་དགོས་ལ་ཟེར་ཡ། འོ་དེ་འདི་རེད། དམིགས་བསལ་དུ་ཨོ་རི་ས་མི་མང་བསམ་བློ་ཡག་པོ་བཏང་རོགས་བྱེད་ཡ། ང་ཚོས་རྐང་བཙུགས་ནས་འོ་འདི་ལབ་ཡིན། ད་ལོས་འོ་ཅིག་རྐང་བཙུགས་ནས་ལབ་ཡོད་ར། ད་ཤམ་པ་དེ་ད་ནང་ལ་མི་པུ་ར་ནང་ཀླད་ཀོར་ད་བསམ་བློ་བཏང་རོགས་བྱེད་ར། ཁྱོད་ཆོ་ཆོ་གོ་ལ་ཨེ་འདི་ལབ་ཡོད་ད། ཁོ་ཚོ་གི་ཨེ་འདི་ལབ་ཡོད། རྩ་བ་ཉིད་མ་ལབ་རོགས་བྱེད། ང་ཚོས་ཡིན་ནའི་པར་དང་པུ་ར་སྟོན། ང་ཚོ་ཁ་ཅིག་ནས་མི་ལ་ན་ང་རང་ཚོ་ཕ་མ་ལ་བསམ་བློ་བཏང་ནས། ང་ཚོ་པ་ཕ་ཡིན་ནའི་ཡ་མ་པུ་ར་འགྲོ་གོ་སྙིང་རྗེ་མཚན་ལ་ཡོད་ཨ། ག་རེ་ཡིན་ནའི་རྒྱ་གར་ཡིན་ནའི་འགྲོ་གོ་རྒྱ་གར་ལ་ཡིད་ཆེས་མི་འདུག་ཨ། རྒྱ་གར་ལ་ཡིན་ཞེ་ན་ད། སྔོན་མ་ཡིན་ན་ཨེ་འདྲ་ཡོད་མ་རེད། དེང་སང་རྒྱ་གར་ལ་ཡོད་ཞུ་ན་ཚང་མ་འདུག་གཅིག་གིས་གཅིག་ལ་བསམ་བློ་གཅིག་གིས་གཅིག་ལ་ཡ་ག་རེ་ནག་པོ་བྱས་དང་ག་འདྲ་བྱེད་དགོས་འདུག་དེ་འདྲ་ཡོད་བསམ་བློ་བཏང་ཡོད་དང་། ཨ་ནི་ཡ་ད་ང་རུ་ཡིན་ན་ག་ལ་ཨིན་ཊ་རེ་སི་ཊི་ཡོད། ང་ཚོའི་པེ་ཤ་སྟོབས་ན་འདི་བརླག་རེད་ཡ། པེ་ཤ་སྟོབས་ན་ཞིག་བརླག་རེད་ཡ། བརླག་ནི་ཡ་ད་ང་རང་ཚོ་ན་ང་རུ་ཡིན་ན་ང་ཚོ་ཕིལ་ག་ལི་རེད་ན། ང་རང་ཚོ་ཡི་ད་འཇོན་ནི་ཡ་པེ་ཤ་ཆེ་ཁག་ག་ལ་གང་འཚམ་ང་ཚོ་ལག་པ་ལ་རག་པེ་ཤ་ཡ་རག་ཨ་ནི་ཕོན་པེ་འཕྲོ། ཨ་ནི་བེ་ཊི་རི་བེག་ཨབ་ཁོ་ཅིག་བེ་ཊི་རི་བེག་ཨབ་ཅ་ལག་པུ་ར་འཕྲོ་ང་ཚོ་ཡོད། ཕོན་པེ་རག་པེ་ཤ་པེ་རག་ད་ག་ལ་གང་འཚམ་ང་ཚོ་པེ་ཤ་ཆེ་ཁག་ལེན་ཐོག་ཕྱིར་ག་འདྲ་མོ་ག་འདྲ་བྱེད་ནས་ང་ཚོ་ཞི་ཡི་གི་ད་རུབ་པུ་ར་རྒྱ་ནི་ལེར་ད་མ་རེད། སོ་སོ་ལེན་དགོས་ཡོད་ར། འདི་སོ་སོ་པེ་ཤ་དཀའ་ལས་རྒྱག་རྒྱུ་རེད། ཉི་མ་ཉི་མ་ཞོགས་པ་སྔ་པོ་ནས་དགོང་དག་མཚན་མཚན་གང་ལངས་ནས་ཡོད། ཅ་ལག་བཙོང་རྒྱུ་རེད། ཕི་རི་མ་ལ་ཨེ་འདྲ་གཏོང་རྒྱུ་མ་ར། ལོན་དེ་འདྲ་ལེན་ཡོད་རེད། ལ་ལ་ཅིག་པེ་ཤ་ལེན་ཡོད་རེད། ཞོགས་པ་སྔ་པོ་ནས་བ་ཡ་ཡེ་ལེ་ལོ་བ་ཡ་ཡེ་ལེ་ལོ་ལབ་དགོས་རེད་ཨ། ག་ཅི་ནས་ཕི་རི་ལ་སྤྲད་བར་ཡིན་གྱི་ད་དེ་ཚོ་སྐྱིབ་ཐག་ཆོད་ཀྱི་མ་རེད། ང་ཚོ་པེ་ཤ་ཡོད་ཁོ་ཚོ་པུ་ར་ཟ་སྡོད་སྐྱིད་མེད་སྤུ་གུ་པུ་ར་འགྲོ་སོང་བཏང་། ང་ཚོ་གཞིས་ཆགས་ལས་དགུན་ཁ་སྤུ་གུ་མི་འགྲམ་ལ་བཞག་རྒན་ལགས་འགྲམ་ལ་བཞག་ཕྱིན་ང་ཚོ་ དཀའ་ལས་དེ་འདྲ་རྒྱག་ནས་ལས་ཀ་བྱེད་དགོས་མ་རེད། འདི་པེ་ཤ་པུ་ར་ཁོ་ག་ཅི་ཟ་བར་ང་ཚོའི་ཡོད། ང་རང་ཕིལ་འགྲོ་ན་པེ་ཤ་ག་ལ་གང་འཚམ་ལེར་ད། འུ་དེ་དཔའ་བོ་ཡོད་དང་དངོས་གནས་ཁོ་ར་མ་རེད། ང་ཚོ་ཤི་འགྲོ་ན་ང་རང་འུ་དེ་ཡོད་པུ་ར་བཞག་ཡོད། ཁོ་གི་ཡོད་ང་ཚོ་ལ་ད་པུ་རུབ་པུ་ར་ཡོད་ར། ཁོ་ཐར་ས་ཡོད་མ་རེད། འོ་དེ་ང་ཚོ་ལ་ད་ལྷ་ཡི་སྐྱབས་ལ་ནི་ག་ལ་འོར་ད་མ་རེད། ཨ་ནི་འོ་དེ་ལ་ར་ད་ག་ལ་འོ་རེད། ང་ཚོ་གི་གཞིས་ཆགས་ལ་སླེབས་པ་ཡིན་ན་བེ་ཡོད། གཞིས་ཆགས་ལ་སླེབས་གཞིས་ཆགས་སླེབས་ནས་བེ་ད་དུང་ང་ཚོ་ཁོང་ཚོ་ཞིག་དེ་བསྡད་ས་ཡོད་ར། གང་འོ་དེ་ལ་འགྲོས། ང་རང་ཚོ་ཚང་མ་འགྲོ་འཁྲུག་པ་དཔེ་རྒྱག་ཡིན་ར། ཨ་ནི་ང་ཚོ་འགྲོ། སྒོར་གཞས་ཤེས་འདུག་ཨ་ནི་སྒོར་གཞས་ཤེས་འདུག་ཨ་ནི་འོ་འདི་འགྲོ་རེད་ར་ཡ། ད་འདོད་ད་ང་ཚོ། འོ་འདི་ལ་ཡིན་ར། ད་ང་ཚོ་ལ་སི་ལ་སྐད་ཆ་ག་ལ་ངས་འགྲོ་ཟེར་ན་ཨ་ནི་ད་ཁོང་ཚོ་ཨ་ཅེ་པར་ད་ཚང་མ་ཨ་ཅེ་ཡི་ལ་གྱོན་ནས་ཤེས་ཚོང་པ་ལྷན་ཚོགས་གུ་རུབ་དང་ང་རང་ཚོ་གཞིས་ཆགས་གུ་རུབ་ཚང་མ་ནང་བཀྲམ་ཡ་ཡིན། རྒྱ་ཤོག་གུ་རུབ་ཚང་མ་ནང་པར་ཚང་མ་བཀྲམ་གྱིས། མིང་ཚང་མ་བཀྲམ་ཡ་ཡིན། ག་ཅི་ན་ང་ཚོ་པར་དང་མིང་འདི་ཚོ་མ་ལ་ན་ཁོང་ཚོ་ཧ་གོ་གི་མ་རེད་ར་ཡ། འོ་ཕྱིན་ལ་ཡིན་ར། ཨ་ནི་ཡུ་ཊུབ་ནང་ལ་བཀྲམ་བཀྲམ་ཡ་མ་རེད། འདི་རྒྱ་གར་ རྒྱ་གར་ཞེ་ན་ཚོགས་ར། སབ་སི་ཀ་རའི་བར་རྒྱ་གར་ཡོད་ར། རྒྱ་གར་ཞེ་ན་ཚོགས་ར། རྒྱ་གར་ལ་ མི་འདི་ང་ཚོ་ཚོང་པ་གཡོག་པོ་འདི་ཚོ་ང་ཚོ་ཞིག་ལྟ་གོ་རེད་ཡ། འདི་ཚོ་བཀྲམ་ཤ་ལ་སི་བ་ར། འོ་འདི་རེད། ཡ་ཡ། ང་ཚོ་བརྙན་ཐུང་ད་རིང་ད་ག་རང་མཚམས་བྱས་ར། གལ་སྲིད་ཡང་ང་ཚོ་གི་ད་ཧ་ལ་འོ་རེད་སྐད་ཆ་བཤད་སྟངས་ད་ཅིག་ཡང་ཏིས་མ་འགྲིག་ན་ཡང་ཁྱེད་མི་ཤོད་ནི་ན་དགོས་ད་དགོས་ད་ཞེས་ར། ང་རང་ད་དྲང་པོ་ཤོད་ར། གང་ཡ་ཡ་བཞིན་ད་ང་ཚོ་སྐད་ཆ་འདི་ལབ་ཀྱི་ཡོད། ཚང་མ་ལ་གཅིག་བོད་པ་གཅིག་པ་རེད། ཤ་ཁྲག་གཅིག་པ་རེད། གཅིག་གཅིག་གིས་གཅིག་ལ་གནོད་པ་རྒྱབ་ནས་ཕན་ཕན་ཅིག་ཐོགས་ན་བསམ་ནས་ངེད་ཀྱིས་ད་ང་ཚང་མ་ལ་ངེད་ཀྱིས་ཤེར་བྱིན་ར། ང་རང་ཚིག་འདི་དངོས་གནས་ཕན་ཐོགས་རེད་བསམ་གྱི་འདུག་ར། འོ་དེ་ངས་ལབ་ཡིན་ས། དེ་ངོ་ཚ་ནས་མ་བསྡད་པ་བྱས། སོ་སོ་ལ་ག་རེ་བྱུང་སོང་ཚང་མ་ལ་ཤེར་བྱས། ཤེས་ན་མི་གཞན་པ་ལ་ཕན་ཐོགས་ར། འོ་ཞིག་ནི་ཡིན་ཡ་ཡ་ཨ་ནི་ད་ད་ Like, share, subscribe. ཚང་མ་ལྟ་ཚང་ན་ཡ། ཇུས་ཀྱི་ཚ་ལ་མ་ལ་ལོག་གི་ཅིག་ཞིག་ཡ་སེ། ཨ་འདི་ལ་ཡིན་པ། ང་ཚོ་ཅི་7K་འདི་མགྱོགས་པོ་ལོངས་རོགས་ཞིག 7K་མགྱོགས་པོ་ལོངས་ན། ང་ཚོས་ཡང་སྙིང་རྗེ་ད་ང་རང་ཚོ་ཨི་མོ་ཤི་ནལ་ག་རེ་ཡིན་ནི་ཡོད། བརྙན་ཐུང་ཅིག་བཟོ་ཡ་ཡིན་ཁྱོད་རང་ཚོ་ལ་ཡ། ཨ་ནི་like, share, subscribe དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་གནང་། Like, share, ང་རང་སེམས་ཀྱི་སྐད་ཆ་པུ་ར་བཤད་ཡོད། 7K་ལོངས་ལ་ལོ་མགྱོགས་པོ་མགྱོགས་པོ་ངའི་སྐད་ཆ་པུ་ར་བཤད། ལྟད་མོ་ལྟ་ན་ཤི་ཡོད། ཨ་ནི་subscribe་བྱེད་རོགས་བྱེད། དྲི་མ་གཏོང་རོགས་བྱེད། like སྤྲད་རོགས་བྱེད། comment སྤྲད་མཁན་མ་འཕྲོད་ནས་comment སྤྲད་རོགས་བྱེད། ཨོ་ཁེ་ཡ་ཡ་ད་དེ་ངེད་ཀྱི་ཁ་ལ་འོ་རེད་ད། དེ་proof་དེ་དེ་རེད། ད་ལྟ་ངའི་རྐུ་མ་དེ་ལ་ས། ཁོ་རང་ས་ནོ་ལས་དེ་ཁོ་རང་གི་དེ་transaction་རེད་ད་དེ་ཁོ་རང་གི། ཁོ་རང་PhonePe་ནས་ཁོ་རང་རང་གི་ཁོ་དང་མི་བཞི་གི་མཉམ་དུ་བསྡོམས་ནས་ཁོ་རང་ཚོ་གི་བ་གི་བ་པ་ནས་གང་ཅི་ལས་འོ་དེ་གི་ཁ་ཚ་ཁོ་རང་ཚོ་དེ་གང་བ་ལ་ཡོད་ར། འོ་དེ་ནང་ལ་འོ་དེ་གི་account་mini bank mini bank་འགྲོ་བྱེད་ས་རེད། ཁོ་རང་ཚོ་གང་ལ་ཡ་འོ་དེ་ནས་པེ་ཤ་བཏང་ནས་མི་བཞི་གི་བསྡོམས་ནས་དེ་ཚོ་ཚང་མ་ཡོད་དེ། ད་ང་proof་ཚང་མ་ངས་ཉར་ནས་བཞག་རེད་དེ། གཅིག་གཅིག་གཉིས་གཅིག་པུ་ར་ང་ཚོང་པ་ལྷན་ཚོགས་ནང་བླུག་པ་ཡིན་ར། ད་ཚང་མ་ནས་དེ། དེ་ཚོ་ཚང་མ་རེད་ད་དེ། དོ། དེ། ད་ངས་དེ་པུ་ར་པར་ཡག་པོ་བྱས་ནས་བཞག་འོ་ར། ཁྱེད་ཚོ་ཚང་མ་ལ་ཡང་། ར་ཁ་སྟོང་པ་གཅིག་པུ་མེད་པ་བྱས་མཉམ་དུ་ཡིད་ཆེས་བྱས་ནས་ར་སོ་སོ་proof་སྟོན་ཡ་བྱས་ནས་དེ། ཚང་མ་ཡོད་ད་དེ། པེ་ཤ་དེ། ཚང་མ་བཏང་རྒྱུ་འདུག་ཨ། དེ་ཚང་མ་ཡོད་རེད། འོ་ད་དེ་ཚང་མ་ཏིས་ཏིས་མང་པོ་ད་སྒོར་མོ་2000 3000་དེ་ཚོ་ཡོད། ད་ང་ཚོ་ཚང་མ་བསྡོམས་ན་མང་པོ་ཆགས་ཡི་ར། ནི་2000 3000་མེད་ད་མང་པོ་ར། ཡིན་ནའི་བ་གི་བ་ནས་དེ་ད་ཁོ་རང་ཚོ་གི་གའོང་གི་དེ་མི་ནི་བེང་གི་ལས་ཀ་བྱེད་མཁན་མི་དེ་རེད་བ་གི་བ། དེ་ལ་ཨ་ནི་ཁོང་ཚོ་གི་བཏང་གོ་རེད་པེ་ཤ་ཡོད། དེ་16000་བ་གི་བ་ལ་བཏང་འདུག་འདི་བ་ལ་སྒོར་མོ་1000་བཏང་། ཨ་ནི་སོ་སོ་ཁོ་རང་ཚོ་སྐྱེ་དམན་དེ་ཚོ་ལན་ཁ་བཏང་གི་ཡོད་ས་ར། ཁོ་རང་ཚོ་རྒྱ་གར་སྐྱེ་དམན་སུ་སུ་བཏང་ཡོད་ན་ཀྱང་དགོང་དག་ཚོང་རྒྱག་ཨ་ནི་ཚོང་འདི་གི་ཨ་ནི་ཁོ་རང་ཚོ་ང་ཚོ་གི་མགྲོན་ཁང་ནང་ལ་གི་མི་འགྲམ་ལ་ཚོང་པ་དེ་ཚོ་རམ་འགྲོ་པེ་ཤ་ཀེ་ཤི་སྤྲད། ང་ལ་PhonePe་བཏང་རོགས་བྱེད་ལ། ཨ་ནི་ཅར་ཇི་སྒོར་མོ་100་ག་ཚོད་སྟེར་ནས་ཡང་སྟེར་གི་ཡོད་ས་ར། ཨ་འདྲ་རེད། ད་ཁོང་ཚོ་གི་ཡང་རྒྱ་གར་དེ་ཚོ་ཉོ་བྱེད་མཁན་དེ་བཏང་བཞག་ཡོད་ཚང་མ། ད་དེ་ཤོག་གུ་མང་པོ་རེད་སྟོན་ན་ད་ར།